ཆོས་ཁས་ལེན་མིན་ཇི་ལྟར་ཡིན་རུང་གཙོ་ཆེ་ཤོས་སོ་སོའི་སེམས་རྒྱུད་འདུལ་ཐབས་ཀྱི་ཆེད་དུ། རང་གཞན་གཉིས་ཀའི་དོན་དུ་བྱང་ཆུབ་སེམས་བསྐྱེད་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་། ཟླ་བ་འདིའི་ཕྱི་ཚེས་20་ཉིན་མོ་དེ་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གནས་མཆོག་རྡོ་རྗེ་གདན་མ་ཧཱ་བོ་དྷི་རིག་གཞུང་བསྟི་གནས་ཁང་གི་ནང་ལོགས་ལ་ཡང་། རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཉིན་བཞིའི་དབུ་འབྱེད་མཛད་སྒོའི་ཐོག་ལ་ཡང་བཀའ་སློབ་སྩལ་གནང་སོང་། ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། ཆོས་ལུགས་ག་རེ་ཡིན་ནའི་ད་གང་ལྟར་སོ་སོའི་ངོས་ནས་ཅིག་ཨེ་ནི་སྡིག་པའི་ལས། སྡིག་པའི་ལས་ཟེར་ཙ་ན་ཕལ་ཆེར་ཨེ་ནི་འཕྲལ་དུ་ཅིག་སོ་སོ་ཕ་གི་ཡིད་ཚིམ་པར་བྱུང་གི་ཡོད་ནའི་གང་ལྟར་མཐར་ཐུག་རང་ཉིད་རང་ཕུང་བར་བྱེད་ཡ་ཞིག་ཆགས་ཀྱི་འདུག་བ། རེད་ན། ད་དེ་འདྲའི་གི་ནི་སྡིག་པའི་ལས་མི་བྱེད་པ། ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་ད་དགེ་བའི་ལས། དགེ་བའི་ལས་ཟེར་དེ་ག་ད་ང་རང་ཚོ་མཐོང་ཆོས་ཀྱི་ཨེ་ནི་ག་ད་སེམས་པ་བཟང་པོ་ཅིག་གི་ཐོག་ནས་གཞན་ལ་ཕན་སེམས་བྱེད། གཞན་གྱི་ཕན་བདེ་སྒྲུབ་ཡ། གཞན་གྱི་སྡུག་བསྔལ་སེལ་ཡ། ད་དེ་གཙོ་བོ་རེད་ཤག། རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཐེངས་དང་པོ་དེ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་། རྒྱལ་སྤྱིའི་ནང་པའི་ལྷན་ཚོགས་དང་། དེ་བཞིན་སིང་ག་པོར་བོད་ཀྱི་རིག་གཞུང་ཚོགས་པས་གཙོས་པའི་རྒྱལ་ཁབ་འདྲ་མིན་གྱི་ནང་པའི་ཚོགས་སྡེ་ཁག་ཐུན་མོང་གི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཡ་གྱལ་ནང་ཆོས་རྗེས་འབྲང་བ་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏང་ཐབས་དང་འབྲེལ་ནས། རྒྱལ་སྤྱིའི་ནང་པའི་དགེ་འདུན་པའི་གླེང་སྟེགས་དེ་ཚོགས་གནང་བ་ཞིག་ཡིན་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཞན་ལ་བཀའ་གནང་བ་ལྟར། མགོན་པོ་གང་ཉིད་ནས་ཀྱང་ཉམས་སུ་ལེན་བཞིན་ཡོད་པའི་བཀའ་སྩལ་གནང་སོང་། ངས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ་དེ་ཞོགས་ཀས་ལངས་པ་ནས་བཟུང་ཅིག་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། དེའི་ཚོད་ཀྱིས་ཚོགས་བསགས་སྒྲིབ་སྦྱོང་ཡོང་གི་ཡོད་རེད་ལ། ཞེས་གང་ལྟར་ད་ཚེ་རབས་ནས་ཚེ་རབས་པའི་ག་སོ་རེ་སྐྱེ་གནས་བཟང་པོ་ཅིག་གི་གཞན་དོན་མུ་མཐུད་ནས་རྒྱ་ཆེན་པོ་ཡོང་ཐུབ་ཡ་ཞིག་གི་ཨེ་ནི་སྨོན་ལམ་མདོར་བསྡུས་ནས་ཙ་ནས་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། འོ་ད་དེ་ཨེ་ནི་སེམས་ཤུགས་ཞེ་པོ་སྐྱེ་ཡོང་གི་འདུག་ག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་ཏུ་བྱུང་བ་རྣམས་ཀྱིས་རྟགས་ཆ་ལུགས་བརྗེ་བ་ཙམ་གྱིས་མི་ཆོག་པར། གཙོ་ཆེ་ཤོས་སོ་སོའི་སེམས་ལ་འགྱུར་བ་དགོས་པའི་ལམ་སྟོན་གནང་སོང་། ང་ཚོས་ཁྱིམ་ནས་ཁྱིམ་ལ་རབ་ཏུ་བྱུང་བ་ཚོ་ཨེ་ནི་ངུར་སྨྲིག་གོས་གྱོན་པ་ཙམ་གྱིས་མི་ཆོག་པ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་ཤག། རྟགས་ཆ་ལུགས་བརྗེས་པ་ཙམ་མ་གཏོགས་ཅིག་བསམ་བློ་གཏོང་ཡག་ལ་དམིགས་བསལ་གྱི་ཅིག་དེ་མ་བྱུང་ན་དེ་འགྲིག་གི་མི་འདུག་བ། དེ་ཚང་མ་ལོག་གི་ཨེ་ནི་ཅིག་རྟགས་ཆ་ལུགས་བརྗེས་པ་ཙམ་དུ་མ་ཟད་པའི་བསམ་བློ་དེ་འགྱུར་བ་ཡོད་བསྡད་པ་ཅིག་གི་དེ་གནང་དགོས་རེད། མཛད་སྒོའི་ཐོག་ལྷན་ཞུགས་གནང་བའི་ཤྲི་ལངྐ་སམ་དགེ་འདུན་ཚོགས་པའི་ཡན་ལག་ཨ་སི་གི་རི་ཡ་གནས་བརྟན་བགྲེས་སོང་འབུམ་རམས་པ་ཝ་ར་ཀ་གོ་ཏྲ་གྱ་ན་ར་ཏི་ལགས་ཀྱིས་གསུང་བཤད་གནང་བའི་ནང་། དེ་ལྟ་བུ་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ལྷན་ཚོགས་འདིའི་ནང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆོས་ཉམས་ལེན་བྱེད་མཁན་གྱི་དགེ་འདུན་པའི་ལྷན་ཚོགས་གནང་བའི་དམིགས་ཡུལ་གཙོ་བོ་དེ་ནི། ནང་ཆོས་དར་སྤེལ་གྱིས་འཛམ་གླིང་ཞི་བདེ་བསྐྲུན་རྒྱུ་དེ་ཡིན་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་མཚུངས་རྒྱལ་ཁབ་འདྲ་མིན་གྱི་ནང་པའི་སྡེ་ཁག་གི་སྐུ་ཚབ་དང་བླ་ཆེན་མཁས་དབང་རྣམ་པས་གསུང་བཤད་དང་། གཞན་ཡང་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་གསུང་བཤད་གནང་བའི་ནང་། This forum of Buddhist scholars from all over the world. འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་ནང་པའི་མཁས་དབང་ལྷན་འཛོམས་ཀྱིས་ཕན་ཚུན་མཉམ་ལས་གནང་སྟེ་ནང་ཆོས་ཀྱི་རིན་ཐང་དང་། འཚེ་བ་མེད་པའི་ལྟ་གྲུབ་དང་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་རྒྱལ་མཚམས་ལས་བརྒལ་ཏེ། ལས་འགུལ་སྤེལ་ཐུབ་པའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་གནང་ཡོད་པ་རེད། ལྷན་ཚོགས་དེའི་ནང་ཚོགས་ཞུགས་གནང་བའི་ཤྲི་ལངྐ་དང་བོད་ཀྱི་ནང་པའི་སྤུན་གྲོགས་ཚོགས་པའི་ཚོགས་གཙོ་དྷར་མིན་དར་པོ་གེ་ལགས་ཀྱིས་ལྷན་ཚོགས་དེ་དང་འབྲེལ་བའི་༸གོང་ས་མཆོག་གི་དགོངས་བཞེད་སྐོར་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། His Holiness the Dalai Lama's commitment. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་ཡོངས་ཀྱི་ཆེད་དུ་ཐུགས་བསྐྱེད་དམ་བཅའ་དང་འབྲེལ་ནས་གང་ཉིད་ཀྱི་རླབས་ཆེན་མཛད་པ་ལ་བརྟེན་ནས་འདི་ལྟ་བུ་དགེ་འདུན་པའི་ལྷན་འཛོམས་གནང་ཐུབ་པ་ཞིག་ཡིན་པ་སོགས་ཀྱིས་༸གོང་ས་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་རྒྱ་ཆེ་ཞིག་གནང་གི་འདུག། ད་ལན་ཉིན་བཞིའི་ལྷན་ཚོགས་ཀྱི་ནང་འཛམ་གླིང་རྒྱལ་ཁབ་འདྲ་མིན་ཁག་33་ནས་མཁས་དབང་དང་དགེ་བཙུན་སོགས་མི་གྲངས་2000་བརྒལ་བ་ཞིག་ལྷན་ཞུགས་གནང་ཡོད་པ་དང་། ཉིན་བཞིའི་ལྷན་ཚོགས་ཀྱི་བརྗོད་གཞི་ནི། འདུལ་བའི་ཁྲིམས་དང་དུས་རབས་21་པའི་ནང་པའི་འགན་འཁྲི་དང་། རྟེན་འབྲེལ་དང་འབྲེལ་བ་དང་བྱང་ཕྱོགས་སོ་བདུན་དང་ཚད་མེད་བཞི་ལ་སོགས་པ། ཐེག་པ་ཐུན་མོང་གི་གནད་དོན་ཁག་ཅིག་ཐོག་བགྲོ་གླེང་གནང་གི་ཡོད་པ་རེད་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ནང་པ་སངས་རྒྱས་པའི་ལེགས་སྦྱར་ཆོས་བརྒྱུད་འཛིན་པ་དང་། པཱ་ལིའི་ཆོས་བརྒྱུད་འཛིན་པའི་ནང་པའི་རྗེས་འབྲང་བ་ཕན་ཚུན་བར། མཐུན་སྒྲིལ་གོང་མཐོར་གཏང་ཐབས་སུ་དགའ་ལྡན་ཕོ་བྲང་གི་ལྷོ་ཤར་ཨེ་ཤ་ཡའི་འབྲེལ་མཐུད་ཁང་ནས་ཐོག་མར་ཕྱི་ལོ་2018་ནས་2019་ལོའི་བར་ཆོས་བརྒྱུད་གཉིས་ཀྱི་དགེ་འདུན་པའི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་སྤེལ་བ་དང་། དེ་རྗེས་ཕྱི་ལོ་2021་ལོའི་རྒྱལ་སྤྱིའི་ནང་པའི་བགྲོ་གླེང་ཐེངས་དང་པོ་གནང་ཞིང་། ཕྱི་ལོ་2022་ལོའི་ལོ་མཇུག་ཏུ་ཆོས་བརྒྱུད་གཉིས་ཀྱི་དགེ་འདུན་པའི་བར་ཤེས་ཡོན་བརྗེ་ལེན་གྱི་ལོ་ལྔའི་ལས་གཞི་དབུ་འཛུགས་གནང་སྟེ། ཕྱི་ལོ་2023་ལོར་སྔ་རྗེས་རྒྱལ་ཁབ་གསུམ་གྱི་ནང་ཤེས་ཡོན་བརྗེ་ལེན་གྱི་ལས་རིམ་ཐེངས་གསུམ་སྤེལ་མུས་ཐོག་ད་ལན་གྱི་ལྷན་ཚོགས་དེ་ཚོགས་པ་བརྒྱུད་ལས་གཞི་ཐེངས་གཉིས་པ་དེ་སྤེལ་རྒྱུ་ཡིན་ཞིང་། དེའི་ནང་ནང་པའི་ཆོས་བརྒྱུད་གཉིས་ཀྱི་དགེ་སློང་50་ལྷན་ཞུགས་གནང་གི་ཡོད་པ་རེད་འདུག་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།